རབ་ཏུ་བྱུང་བ་ཟེར། རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། སངས་རྒྱས་བཅོམ་ལྡན་འདས་ཐག་གཙང་མ་བཅད་རེད་ད། རབ་ཏུ་བྱུང་ཚར་ནས་གྲུབ་པ་རབ་ཏུ་བྱུང་ནས་ལས་ཀ་གཉིས་ལས་བྱེད་རྒྱུ་ཡོད་མ་རེད། སློབ་པ་ཐོས་བསམ་ཟེར་འོང་དུས་ལུང་སྡེ་སྣོད་གསུམ་ལ་དང་པོ་ཐོས་བསམ་བྱེད་བྱས། ཨ་ནི་ཚིག་གཅིག་ཤེས་ན་དེ་ལག་ལེན་དེ་ཀ་སྤོང་བ་བསམ་གཏན་བྱེད། འོ་དུས་སུ་ཅིག་བྱེད་ཐུབ་ན། ཨ་ནི་རབ་ཏུ་བྱུང་བ་ཟེར་གི་རེད་ཅེས། ད་རང་ལ་ཕན་ཐོགས་པ་མི་ལ་ཕན་ཐོགས་པ། ལུང་པ་གཅིག་ན་གྲུབ་པ་གཅིག་ངོ་མ་དེ་འདྲའི་ཚད་ལྡན་གཅིག་བྱུང་རོགས་བྱས་ན་ནོར་བུ་གཅིག་བྱུང་ན། ལུང་པ་ཁོ་རང་རང་ལ་བཀྲ་ཤིས་བདེ་ལེགས་ཞེ་པོ་ཅིག་ཡོང་རྒྱུ་ཡོད། དེ་འདྲའི་གསུངས་པ་ནང་བཞིན་ཕན་ཆ་ཞེ་པོ་ཡོད་རེད་ད། དེ་འདྲ་ལ་བརྟེན་ནས་ཅིག་ད་ལྟ་བསམ་བློ་བཏང་པའི་དུས་ཚོད་རེད། སོ་སོ་བསམ་བློ་བཏང་། ཨ་ནི་འགའ་ཤས་ཀྱིས་ཉན་དགོས་འདུག་ཅིག་ཁུངས་མི་ཆོད་དེ་ཡོད་ཅེས། ད་དེ་ད་ང་ཚོས་དཔེ་བསྐྱོན་ནས་ཞུས་ནི་མ་གཏོགས་འགྲིག་གི་མི་འདུག་ཨ། བི་ལ་འདི་པ་ཡ་ཅེས་དྲི་བ་ཅིག་ལྐོག་གི་ཚིག་ཨ་ནི་དཔེ་གང་ག་ལྐོག་གི་ཚིག་འདི་ཁུངས་མི་ཆོད་པ་བྱས་ཨ་ནི་ཕྱིན། ཨ་ནི་ལུང་པ་གཞན་དག་ནས་ཕྱིན། ལུང་པ་གཞན་དག་ནས་ཁུངས་མི་ཆོད་ཚོད་ཡོང་། ཨ་ནི་ཕྱི་ཡུལ་འཆང་བ་ནང་བཞིན་ཅིག་ཚེ་འདི་མེད་པ་སྐྱེ་བ་ཕྱི་མ་མེད་པ་ཅེས། ཨ་ནི་དེ་འདྲའི་ཅིག་ངེས་པ་རེད། ད་ཚེ་དང་གྲུབ་པ་མ་བརྗེད་ན་དགའ་གི་རེད་ཅེས། དེ་སྒྲུབ་ནས་ག་རེ་བྱེད་དགོས་རེད། ད་ནི་སོ་སོ་ཡིན་ན་ད་དེ་ཡ་ནི་དངོས་འབྲེལ་གྱི་གྲུབ་པ་བྱེད་མཁན་དེ་འདྲའི་ནི་ཡང་སོ་སོའི་གཟུགས་ཆགས་མཁན་དེང་སང་མིག་གིས་མཐོང་ལག་པས་མཐོང་རྒྱུ་ཡོད་པ་བཅས་ཟིན་རྒྱུ་ཡོད་པ་ཡིན་ལུགས་ཚུལ་མཐུན་གྱི་ཐ་ན་དགོངས་དཔྱད་ཡན་ཆོད་ཀྱིས་གང་ཐུབ་ཐུབ་བྱས་བྱས། ཨ་ནི་གྲུབ་པའི་ཁྲིད་མཁས་མཁན་དེ་འདྲའི་མང་པོ་ཅིག་དེ་ཚོ་མཐོང་ཡོང་དུས་ད་དངོས་གནས་གོ་ཆོད་ཤག་ཨ་ནི་ལུང་པ་ལ་ཕན་ཐོགས་པ་སངས་རྒྱས་ཀྱི་བསྟན་པའི་གི་དངོས་འབྲེལ་གྱི་བསྟན་པ་འཛིན་པ་དེ་འདྲའི་ཡོང་གི་འདུག་དེ་དགེ་ཚུལ་འདུག